མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ་མུ་མཐུད་དུ། རྗེ་མི་དགེ་བསམ་གཏན་རྒྱ་མཚོ། མི་འཇིགས་དབྱངས་ཅན་དགའ་བའི་བློ་གྲོས་དཔལ་བཟང་བོའི་གསུང་འབུམ་པོད་དང་པོ་གི་ནང་གི་རྩོམ་པ་པོ་རང་གི་བྱུང་བ་བརྗོད་པ། རིང་བསྲེལ་ཨ་ཏིར་ཤ་ཞེས་བྱ་བ་སྒྲོག་འདོན་ཟིག་རྒྱུ་ཡིན། ལྔ་བ། ཧོར་ཟླ་5་པའི་ཚེས་1་ལ་རས་གུར་ནང་ནས་རྟ་མགྲིན་ཡང་གསང་གི་དབང་བཏོན། ཚེས་2་ལ་སྒྲོལ་དཀར་ཡིད་བཞིན་འཁོར་ལོ་དང་སེང་ལྡེང་ནག་སྦྲུལ་གྱི་རྗེས་གནང་། བདེ་མཆོག་རྐང་རྒྱུད་དང་བདེ་མཆོག་གསང་འདུས་འཇིགས་བྱེད་རྣམས་ཀྱི་སྨོན་ལམ་དང་ཤིས་བརྗོད། པཎ་ཆེན་གསུང་གཏོར་མ་བརྒྱ་རྩ་དང་ཆབ་གཏོར་ཤཱཀྱ་ཐུབ་པ། གསང་སྒྲོན་གསུང་འཇམ་དབྱངས་ནག་པོའི་མངོན་རྟོགས་རྣམས་ཀྱི་ལུང་བཏོན། ཚེས་3་ལ་ནཱ་ག་རཀྵའི་རྗེས་གནང་། ཀུན་མཁྱེན་འཇིགས་མེད་དབང་པོའི་གསུང་གི་དེའི་ཆོ་གའི་ལུང་། ཚེས་4་ར་གྲུབ་མཐའ་རྩ་བ་དོན་བདུན་གྱི་ས་ལམ། ཞི་བ་ལམ་ཟབ། མངོན་རྟོགས་རྒྱན། འཇུག་པ། བྱང་ཆུབ་ལམ་སྒྲོན། གནས་བཅུ། སྨན་བླ་མཆོག་ལྡན་མ་རྣམས་ཀྱི་ལུང་། ཚེས་6་ལ་འཕགས་པ་གཏེར་གནས་16་གི་རྗེས་གནང་། གཞུང་ལས་པ་ཆོས་ལྡན་ཚོགས་འཕེལ་གྱིས་མཎྜལ་གྱི་བཤད་པ་གང་ལེགས་ཤིག་བྱས། དེ་ནས་ཀན་ལྷོའི་བསུ་མ་ཐོན་ཏེ་གཙོས་གྲོང་རྡལ་དུ་སོང་ནས་སྤྱི་ཟླ་7་པའི་ཚེས་4་ནས་ཟླ་གཅིག་ཙམ་ལ་སྙན་ངག་དབྱངས་གསལ་སྣང་མཛོད་དང་བློ་གསལ་དགའ་སྟོན་ཁྲིད། དེ་ནས་བླ་བྲང་དུ་སོང་ནས་ཉིན་10་བསྡད་དེ། སྔ་དྲོར་བསང་ཆུ་རྫོང་གི་བོད་ཡིག་སློབ་འབྲིང་དུ་སོང་སྟེ་བློ་གསལ་རིག་སྒོ་དང་རིགས་ལམ་ཁྲིད་བསྡུས་དཔེ་ཁྲིད་བྱས། ཕྱི་དྲོ་བླ་བྲང་གི་དགེ་འདུན་པ་དུ་མ་ལ་བཀའ་ཆོས་བཏོན། བཀའ་ཆོས་འདོན་གྲབས་བྱེད་པའི་སྐབས་སུ་ཉི་མ་ཤར་ཡོད་ཅིང་རྒྱབ་རིའི་རྩེ་ནས་སྤྲིན་དཀར་དུམ་བུ་ཞིག་ཡོད་པའི་ནང་ནས་འབྲུག་གྲགས། བཀའ་ཆོས་ཚོགས་མ་ཐག་ཆར་ཟིམ་བུ་ཞིག་བབས། འདི་བླ་བྲང་དུ་བཀའ་ཆོས་འདོན་པའི་ཐོག་མ་ཡིན་པས་རྟེན་འབྲེལ་འགྲིག་སྙམ། བཀའ་ཆོས་ཐོག་མར་ཡོན་ཏན་40་མའི་ཁྲིད། དེ་ནས་ལམ་གཙོའི་ཁྲིད། དགའ་ལྡན་ལྷ་བརྒྱ་མའི་ཁྲིད། ཁོང་ཨ་ལགས་རིན་པོ་ཆེས་གསུང་གི། དུས་འཁོར་བློས་བསླངས་བཞེངས་ཚུལ་གྱི་ལུང་། པྲ་ཏིའི་30་པའི་འགྲེལ་བ་ཀུན་བཟང་དགོངས་རྒྱན་གྱི་ཁྲིད་སོགས་བཏོན། འདི་སྐབས་ཤིག་ཏུ་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོའི་གཏན་ཚིགས་རིག་པའི་མིང་འཛིན་དགེ་རྒན་ཆེན་མོའི་གོ་གནས་ཀྱི་བཀའ་ཤོག་ཐོན། ཧོར་ཟླ་5་པའི་ཚེས་16་ཉིན་ཨ་ཁུ་དགེ་འདུན་ཚང་ལ་རྟེན་འབྲེལ་བསྟོད་པའི་ཞལ་ལུང་བྱས། གོང་ས་མཆོག་གི་གསུང་བཀོད་ལྟར་འཛིན་གྲྭ་སྐབས་བཞི་བ་མན་ཆད་ཀྱི་དམ་བཅའ་བཙུགས། དེ་སྐབས་སུ་ཚོགས་སུ་མ་ཞུགས་ཀྱང་དཔེ་ཁྲིད་བྱས་ནས་ཡོད་པ་རྣམས་ཀྱང་ཕེབས་ནས་ཆོས་རྩོད་འུར་ཆི་ལེ་བ་ཞིག་བྱུང་། 19འི་ཕྱི་དྲོ་མཆོད་མཇལ་རྒྱས་པ་བྱས། གཙོས་བརྒྱུད་ནས་སྟག་ཚ་ཆོས་བཟང་གླིང་དུ་བབས། 23་ཉིན་བསྒྲུབ་བྱ་དགེ་སློང་11་དང་དགེ་ཚུལ་ལྔ་ལ་སྡོམ་པ་ཕོག། 24འི་ཉིན་བསང་ཆུ་རྫོང་དུ་སླེབས། སྤྱི་ཟླ་8་པའི་ཚེས་12་ཉིན་ནས་འགོ་བཟུང་སྟེ་རང་སྐྱོང་ཁུལ་གྱིས་བཙུགས་པའི་དུས་ཐུང་སྦྱོང་བརྡར་འཛིན་གྲྭ་ཐེངས་ལྔ་བ་བཙུགས། ས་སྐྱའི་ལེགས་བཤད་ཅུང་ཟད་དང་། བློ་གསལ་འཇུག་ངོགས་ཆ་ཚང་། སུམ་རྟགས་རྩ་བའི་ཚིག་འགྲེལ་གྱིས་ཟླ་བ་གཉིས་ཙམ་གྱི་རིང་ལ་ཁྲིད། སྤྱི་ཟླ་9་པའི་26 27 28་གསུམ་ལ། གཟི་ཚའི་ཡུལ་ལྗོངས་དང་དུང་རིའི་གསེར་མཚོ་ལ་བདེ་མཆོག་རྐང་རྒྱུན་འདོན་བཞིན་མཇལ་སྐོར་བྱས། རུས་སྦལ་དགོན་པའི་གྲྭ་བ་གསུམ་ལ་འཇམ་དཔལ་མཚན་བརྗོད་ཀྱི་ལུང་བཏོན། རྡོ་མ་ཎི་གནས་ཀྱི་ལོ་རྒྱུས་བརྩམས། དེ་ནས་སླར་བོད་ལྗོངས་ཀྲན་ཆུས་སུ་སོང་སྟེ་ཀྲུང་གོ་བོད་ཀྱི་ལོ་རྒྱུས་གཞུང་ལུགས་གྲོས་བསྡུར་གྱི་ཚོགས་འདུར་ཞུགས། ཚོགས་ཆེན་ཚོགས་ཆུང་ཐོག་ཏུ་གཏམ་རེ་བ་ཅན་བཤད། དེ་ནས་ཕྱིར་འབར་ཁམས་སུ་ལོག། སྤྱི་ཟླ་10་པའི་ཚེས་27་ཉིན་མི་བདུན་ལ་འཇམ་དཔལ་མཚན་བརྗོད་དང་ཤེས་བྱའི་མཁའ་དབྱིངས་མ། བྱང་ཆུབ་ལམ་སྒྲོན། ལམ་རིམ་སྨོན་ལམ་རྣམས་ཀྱི་ལུང་བཏོན། ཧོར་ཟླ་9་པའི་23་ལ་རྔ་བར་སོང་ནས་ཀུན་རིག་དང་ཐུབ་པ་དམ་ཚིག་གསུམ་བཀོད་ཀྱི་བསྙེན་པ་དང་། མི་གཉིས་ལ་དགེ་བསྙེན་གྱི་སྡོམ་པ་ཕོག། རབ་རྒྱལ་མེ་ཕོ་སྟག་གི་ལོ་རང་ལོ་73་པ་སྤྱི་ལོ་1986་ལོ། ཧོར་ཟླ་དང་པོའི་ཚེས་13་ཉིན། མཆོད་རྟེན་ལྕོག་གི་དགོན་པར་སོང་ནས་གྲྭ་མང་དང་མང་ཚོགས་ལ་ཡོན་ཏན་40་མ་དང་དགའ་ལྡན་ལྷ་བརྒྱ་མའི་ཁྲིད། མཚན་ཉིན་ཚིག་གི་རྟེན་འབྲེལ་བསྒྲིགས། ཚེས་15་ངར་སྲུང་སྐར་ཁང་དམར་དགོན་དུ་སོང་། 17་ཉིན་འཇིགས་བྱེད་ལྷ་13་མའི་སྟ་གོན། 18་ཉིན་འཇིགས་བྱེད་ལྷ་13་མའི་དབང་དང་། མགོན་པོ་བར་ཆད་ཀུན་སེལ་གྱི་རྗེས་གནང་། 19འི་ཉིན་འཇིགས་བྱེད་དཔའ་བོ་གཅིག་པའི་དབང་དང་ཆོས་རྒྱལ་ཕྱི་ནང་གསང་གསུམ་གྱི་རྗེས་གནང་། ཚ་སར་གྲུབ་མཆོག་འདོད་ཡོན་མའི་ལུང་། 20འི་ཉིན་དུས་འཁོར་སྤྱིའི་བཀའི་དབང་དང་། དཔལ་ལྡན་དང་པོ་མའི་ལུང་། དཔལ་ལྡན་དམག་ཟོར་རྒྱལ་མོའི་རྗེས་གནང་ཐུན་མོང་བ། 21་ཉིན་རྟ་མགྲིན་ཡང་གསང་ཁྲོས་པ་ལྷ་དགུའི་དབང་དང་། རྣམ་སྲས་སེར་ཆེན་གྱི་རྗེས་གནང་། རྡོར་སེམས་དགོངས་འདུས་ཀྱི་ལུང་། 22་ཉིན་ཀུན་རིག་གི་དབང་དང་། ཐར་མདོ་དང་འདུལ་བ་རྒྱ་མཚོའི་སྙིང་པོའི་ལུང་། 23་ཉིན་ཐུགས་རྗེ་ཆེན་པོ་11་ཞལ་གྱི་དབང་དང་། འཇིགས་བྱེད་དཔའ་གཅིག་ལྷན་ཐབས་དང་། ལྷ་13་མ་ཟ་མ་ཏོག་གི་ལྷན་ཐབས་ཀྱི་ལུང་། དེ་ནས་འགའ་ཞིག་ལ་དགེ་ཚུལ་གྱི་སྡོམ་པ་ཕོག། གྲྭ་མང་དང་གྲོང་བ་བཅས་ལ་མཇལ་ཁ་དང་། དེ་ནས་འབར་ཁམས་སུ་ཡོང་། ནུབ་བྱང་མི་རིགས་སློབ་གྲྭའི་རླངས་འཁོར་གཉིས་བསུ་བར་ཐོན་ཡང་། ན་ནས་སྨན་ཁང་དུ་ཉིན་11་བསྡད། དེ་ནས་སྤྱི་ཟླ་3་པའི་27་ཉིན་ལམ་དུ་ཆས་ཏེ་བླ་བྲང་དུ་སོང་། བླ་བྲང་ནས་དཔེ་ཆ་རེ་གཡར་ནས་ཉིན་གཉིས་ལ་བསྡད། དེ་ནས་ལན་གྲུར་སོང་ནས་ནུབ་བྱང་མི་རིགས་སློབ་གྲྭ་ལ་ཟླ་བ་གཉིས་བསྡད་དེ་ཞིབ་འཇུག་སློབ་མར་སྒྲ་ཁྲིད། ནུབ་བྱང་མི་རིགས་སློབ་གྲྭའི་བོད་ཀྱི་སློབ་མ་རྣམས་དང་ལན་གྲུའི་གྲོང་ཁྱེར་གྱི་བོད་ཀྱི་ལས་བྱེད་པ་རྣམས་ལ་ལྷན་དུ་བོད་ཀྱི་ལོ་རྒྱུས་ཁྲིད། དེ་ནས་བླ་བྲང་དུ་ཡོང་སྟེ་ཧོར་ཟླ་4་པའི་ཚེས་25་ནས་འགོ་བཟུང་སྟེ་ཉིན་13་གྱི་རིང་ལ་འཇམ་དཔལ་ཞལ་ལུང་གི་ཁྲིད་བཏོན། ཧོར་ཟླ་5་པའི་ཚེས་10་དང་11་གཉིས་ལ་ངག་བྱིན་རླབས། རྡོ་རྗེ་སེམས་དཔའི་སྒོམ་བཟླས། ཟབ་བྱེད་མཁའ་འགྲོའི་སྦྱིན་སྲེག། དམ་ཚིག་རྡོ་རྗེའི་བཟླས་པ་རྣམས་ཀྱི་ཁྲིད། དེ་ནས་ཉིན་དུ་མའི་རིང་ལ་བློ་གསལ་འཇུག་ངོགས་དང་པྲ་ཏིའི་སུམ་རྟགས། དབྱངས་གསལ་སྣང་མཛོད་རྣམས་ཀྱི་དཔེ་ཁྲིད་བྱས། ཧོར་ཟླ་5་པའི་ཚེས་19འི་ཉིན་ཚོགས་ཆེན་འདུ་ཁང་གི་གོ་སར་ས་བདག་སྟོབས་ཆེའི་ཐིག་བརྒྱབ། དེ་ནས་བཟུང་ས་བདག་སྟོབས་ཆེའི་ཆོ་ག་ངག་འདོན་གྱི་རིམ་པ་བསྒྲིགས། ཉེར་རྗེས་ནས་བཟུང་སྟེ་འཇམ་དབྱངས་ཆོས་སྐོར་གྱི་རྗེས་གནང་ཆ་ཚང་། དབེན་སའི་གཅོད་དབང་ནམ་མཁའ་སྒོ་འབྱེད་དང་བཅས་པ་གདན་ཐོག་གཅིག་མའི་ལུང་། སྙིང་ཞིག་མ་གཏོགས་མགོན་པོའི་བཀའ་13་གྱི་རྗེས་གནང་ཆ་ཚང་བཏོན། ཧོར་ཟླ་6་པའི་ཚེས་12་ཉིན་སྒྲོལ་མ་རྡོ་རྗེ་རྣལ་འབྱོར་མའི་དབང་གི་སྟ་གོན། 13་ཉིན་དབང་དངོས་གཞི། ཧོར་ཟླ་6་པའི་14་ནས་བཟུང་ཧོར་ཟླ་7་པའི་21་བར་སྒྲུབ་ཐབས་རིན་འབྱུང་གི་རྗེས་གནང་ཆ་ཚང་ལུང་དང་བཅས་པ་བཏོན། འཇམ་དབྱངས་དཀར་པོའི་རྗེས་གནང་གི་མཇུག་མཁན་པོ་ངག་དབང་ཐུབ་བསྟན་རྒྱ་མཚོའི་གསུང་། འཇམ་དབྱངས་དཀར་པོའི་སྨྱུང་གནས་ཆོ་ག་དང་། ཀུན་མཁྱེན་འཇམ་དབྱངས་དཀར་པོའི་སྒྲུབ་ཐབས་ལས་ཚོགས་དང་བཅས་པ། ཀུན་མཁྱེན་འཇིགས་མེད་དབང་པོའི་གསུང་གི་སྒྲུབ་ཐབས་སྦྱིན་སྲེག་དང་བཅས་པ། བསྟོད་པ་དོན་གསུམ་མ། ཨ་ལགས་རིན་པོ་ཆེའི་གསུང་གི་རྡོ་རྗེ་གསུམ་གྱི་བཟླས་པ་བྱེད་ཚུལ་བླ་མ་དང་ལྷག་ལྷ་དབྱེར་མེད་ཀྱི་རྣལ་འབྱོར། བདག་གིས་བརྩམས་པའི་འཇམ་དབྱངས་དཀར་པོའི་འདོད་གསོལ། བསྟན་པའི་སྒྲོན་མེའི་གསུང་གི་བསྟོད་སྤྲིན་རྒྱ་མཚོ་སོགས་ཀྱི་ལུང་བཏོན། 22་ཉིན་རིགས་གསུམ་སྤྱི་སྒྲུབ་ཀྱི་རྗེས་གནང་དང་དགའ་ལྡན་ལྷ་བརྒྱ་མའི་ཁྲིད། མཇུག་ཏུ་ཚོགས་འཁོར་བསྐོར། གྲྭ་མང་ལ་མཇལ་ཁ་དང་། 25་ཉིན་གཏོར་མ་བརྒྱ་རྩའི་ཕྱག་ཁྲིད་བྱས། འདི་སྐབས་སློབ་བུ་བཅུ་ཕྲག་ལྷག་ལ་བླ་འཛའ་ཁྲིད། 26་ཉིན་འཇམ་དབྱངས་དམར་སེར་གྱི་ཞི་ཁྲོ་སྦྲགས་སྒྲུབ་ཐུན་མོང་མ་ཡིན་པའི་ཁྲིད་དང་། ཁུ་བྱང་གསུང་གི་འཇམ་དབྱངས་དཀར་པོའི་ཞི་ཁྲོའི་སྦྲགས་སྒྲུབ་ལུང་བཅས་བཏོན། 29འི་ཉིན་འཁོར་ལོའི་ས་འཁོར་གནམ་འཁོར་དང་སྲོག་ཤིང་འབྲི་ཚུལ་འཁོར་ལོ་བརྩིགས་ཚུལ་སོགས་ཀྱི་ཁྲིད། དེའི་སྐབས་ཨ་ཁུ་དགེ་འདུན་ཚང་ལ་བློ་སྦྱོང་མཚོན་ཆའི་འཁོར་ལོའི་ལུང་ཞུས། ཚེས་བདུན་བརྒྱད་གང་རུང་ལ་ལམ་ལ་ཞུགས་ཏེ་སྟག་ཚ་དགོན་དུ་སླེབས། ཧོར་ཟླ་8་པའི་ཚེས་10འི་ཉིན་ཡོན་ཏན་གཞིར་གྱུར་མའི་ཞལ་ལུང་དང་། བདེ་མཆོག་དྲིལ་བུ་ལྷ་ལྔའི་དབང་། 11་ཉིན་དུས་འཁོར་སྤྱི་བཀའི་དབང་དང་། འཇམ་དཔལ་མཚན་བརྗོད་ཀྱི་ལུང་། 12་ཉིན་དཔལ་གསང་བ་འདུས་པའི་དབང་། 13་ཉིན་ཀུན་རིག་གི་དབང་དང་དྲག་པོ་གསུམ་སྒྲིལ་གྱི་རྗེས་གནང་། མཛོད་དགེའི་ཨ་ཁུ་མཁས་གྲུབ་བསྟན་འཛིན་གྱི་གསུང་སྒྲོལ་དཀར་འོད་ཟེར་དྲུག་སྦྲགས་མའི་ལུང་། 14་ཉིན་ཐུགས་རྗེ་ཆེན་པོ་11་ཞལ་གྱི་དབང་དང་ཐུགས་རྗེ་ཆེན་པོ་ཕྱག་བཞི་པའི་རྗེས་གནང་། ཚེ་མདོ། རྣམ་རྒྱལ་གཟུངས་རིང་། ཐུགས་རྗེ་ཆེན་པོའི་གཟུངས་རིང་། མ་ཎི། ཀུན་རིག་རྩ་སྔགས། གཙུག་ཏོར་དྲི་མེད་ཀྱི་གཟུངས་རྣམས་ཀྱི་ལུང་། 15འི་ཉིན་མི་འཁྲུགས་པའི་དབང་། སེང་ལྡེང་ནག་སྒྲོལ་གྱི་རྗེས་གནང་། མཚན་སྔགས་ཀྱི་ལུང་། 16་ཉིན་དགེ་ཚུལ་གཉིས་དང་བསྙེན་རྫོགས་དགུ་བསྒྲུབས། དེ་ནས་འབར་ཁམས་སུ་སླེབས། དེ་རྗེས་ངག་དབང་གྲགས་པའི་སྐུ་གདུང་ལ་མཇལ། བླ་མཆོད་དང་སྨོན་ལམ་སོགས་བཏོན་ནས་གསོལ་བ་བཏབ། དེ་རྗེས་ཐུགས་རྗེ་ཆེན་པོར་སོང་ནས་བླ་མཆོད་དང་སྨོན་ལམ་སོགས་བཏོན་ནས་གསོལ་བ་བཏབ། མཇལ་སྐབས་ཐུགས་རྗེ་ཆེན་པོར་སྤྱན་ཆབ་བྱུང་བ་ལྟ་བུར་ཤར། དེ་རྗེས་འབེ་རོ་ཙ་ནས་སྒྲུབ་ཕུག་ཏུ་སོང་ནས་བདུན་གཅིག་ལ་བདེ་མཆོག་དྲིལ་བུ་ལྷ་ལྔའི་བདག་འཇུག་བཏོན། དེ་ནས་རྔ་བར་སོང་ནས་སྨན་བླ་དང་མཁའ་སྤྱོད་མའི་བསྙེན་པ་དང་། འདི་སྐབས་མཚན་མ་ལེགས་པོ་བྱུང་། མཁའ་སྤྱོད་མའི་བདག་འཇུག་བདུན་སྒྲུབ་གཅིག་བཏོན། རྨ་དབང་སྤྲུལ་སྐུ་དང་བློ་བཟང་རྒྱ་མཚོ་གཉིས་ལ་ལེགས་བཤད་སྙིང་པོའི་ཞལ་ལུང་བཏོན། རབ་གནས་མེ་མོ་ཡོས་ལོ་རང་ལོ་74་བ། སྤྱི་ལོ་1987་ལོ། བོད་ཀྱི་ལོ་རྒྱུས་ཀུན་དགའི་མེ་ལོང་གི་མཇུག་བརྩམས། དབྱར་གདོང་རི་དགོན་དུ་སོང་། གདོང་རི་དགོན་གྱི་གྲྭ་ཚང་དང་གཞི་ཞབས་དགོན་གྱི་གྲྭ་བ་རྣམས་དང་། འབྲོག་དགེ་དགོན་གྱི་གྲྭ་བ་སྐོར་ཞིག་བཅས་ལ་འཇམ་དཔལ་ཞལ་ལུང་གི་ཁྲིད་ཉིན་བརྒྱད་ལ་བཏོན། ཨ་ལགས་སེར་སྐྱེས་སོགས་ལ་བླ་མཆོད་ཀྱི་ཁྲིད། ཟངས་གདོང་གཙོ་འཁོར་གསུམ་གྱི་རྗེས་གནང་། འཇམ་དབྱངས་དཀར་པོའི་རྗེས་གནང་། ཐུགས་རྗེ་ཆེན་པོ་ཕྱག་བཞི་པའི་རྗེས་གནང་། གྲྭ་བ་འགའ་ཞིག་ལ་དག་ཡིག་མཁས་པ་དགའ་སྐྱིད་ཁྲིད། འགའ་ཞིག་ལ་ལ་ཛ་དང་ཡི་གེ་ཡང་ཁྲིད། ལུང་ཁ་ཤས་བཏོན། ཚོགས་མང་དང་ གྲོང་བ་བཅས་ལ་མཇལ་ཁ་དང་། ཉིན་15འགོར། དེ་ནས་ཡང་ཡར་ཡོང་ནས་སྒོ་མང་སྒར་དུ་སོང་། གྲྭ་མང་ལ་ལམ་རིམ་བདེ་ལམ་གྱི་ཁྲིད་ཉིན་བརྒྱད་ལ་བཏོན། དེ་ནས་མགོ་ལོག་ཁང་གསར་དགོན་དུ་སོང་། དགའ་ལྡན་ལྷ་བརྒྱ་མའི་ཁྲིད། རིགས་གསུམ་གཅིག་སྒྲུབ་ཀྱི་རྗེས་གནང་། འཇིགས་བྱེད་13མའི་དབང་སྟ་གོན་གྱིས། འཇིགས་བྱེད་དཔའ་གཅིག་གི་དབང་། མགོན་པོ་བར་ཆད་ཀུན་སེལ་གྱི་རྗེས་གནང་། དཔལ་མགོན་ཞལ་བཞི་པ་བསྙེན་དུས་དང་འབྲེལ་བའི་རྗེས་གནང་། ལྷ་མོའི་རྗེས་གནང་། རྣམ་སྲས་སེར་ཆེན་གྱི་རྗེས་གནང་། བག་ཙེའི་རྗེས་གནང་། ཆོས་རྗེ་ཕྱི་ནང་གསང་གསུམ་གྱི་རྗེས་གནང་། རྟ་མགྲིན་གསང་སྒྲུབ་ཀྱི་དབང་། དུས་འཁོར་སྤྱི་བཀའི་དབང་། རྡོ་རྗེ་ཤུགས་ཀྱི་རྗེས་གནང་། ཀུན་རིག་གི་དབང་། གདུགས་དཀར་ལྷ་17མའི་དབང་བཤད་སྤྲོད་དང་བཅས་པ། ལེགས་ལྡན་མཆེད་གསུམ་གྱི་རྗེས་གནང་། སྒྲོལ་དཀར་གྱི་རྗེས་གནང་། སེང་གདོང་གཙོ་འཁོར་གསུམ་གྱི་རྗེས་གནང་། འཇམ་དབྱངས་དམར་སེར་གྱི་རྗེས་གནང་། རྣམ་རྒྱལ་མའི་རྗེས་གནང་། སྐྱབས་འགྲོ། དགའ་ལྡན་ལྷ་བརྒྱ་མ། དེ་ལྟར་མཁའ་དབྱིངས་མ། བླ་མཆོད། དཔལ་ལྡན་ས་གསུམ་མ། སྐབས་གསུམ་པ། ལམ་རིམ་བསྡུས་དོན། འཇམ་དཔལ་མཚན་བརྗོད། ཤེས་བྱའི་མཁའ་དབྱིངས་མ། རྟོགས་བརྗོད་མདུན་ལེགས་མ། ལྟུང་བཤགས། སྤྱི་བཤགས། སྨོན་ལམ་སྡེ་ལྔ། གསང་འདུས་སྨོན་ལམ། འཇིགས་བྱེད་སྨོན་ལམ། སྤྲུལ་པའི་ཆོས་བརྒྱུད་མ། ལམ་སྔགས་གཉིས་ཀྱི་སྨོན་ལམ། ཡོན་ཏན་གཞིར་གྱུར་མ། བསྟོད་སྤྲིན་རྒྱ་མཚོ་མ། ལབ་སྒྲོན། འབར་མ། བསྟན་འབར་མ། མི་འཁྲུགས་པའི་གཟུངས། ཤེར་སྙིང་། སྒྲོལ་བསྟོད། ལེགས་བྲིས་མ། ཆུ་འཛིན་དཀར་པོ་མ་རྣམས་ཀྱི་ལུང་། མཇུག་ཏུ་ཚོགས་འཁོར་བསྐོར། ཆོས་གྲྭ་བཞིར་སོང་ནས་མཚན་ཉིད་ཚུགས་པའི་རྟེན་འབྲེལ་བསྒྲིགས་ཏེ་འདོན་པ་བཏོན་པ་དང་བཤད་པ་བྱས་ཏེ། མཇུག་ཏུ་ཚང་མས་ཐལ་སྐད་བཏང་ནས་གྲོལ། མང་ཚོགས་ལ་མཇལ་ཁ་དང་། ཉིན་དགུར་བསྡད་ནས་གྲྭ་མང་གིས་ཐལ་སྐད་དང་དར་འབུལ་དང་བཅས་ཏེ་ཕྱིར་སྒོ་མང་དགོན་དུ་ལོག། ཧོར་ཟླ་4པའི་ཚེས་15འི་ཉིན་གསོ་སྦྱོང་གི་མགོན་དུ་སོང་ནས་མདོ་བཏོན། སྒྲུབ་བྱ་80ལྷག་ལ་དགེ་ཚུལ་སློང་གི་སྡོམ་པ་ཕོག། ཚེས་18ནས་འཇིགས་བྱེད་ལྷ་13མའི་དབང་སྟ་གོན་དང་བཅས་པ། འཇིགས་བྱེད་དཔའ་གཅིག་གི་དབང་། གསང་འདུས་ཀྱི་དབང་། བདེ་མཆོག་ལེའུ་པ། དྲིལ་བུ་ལྷ་ལྔ། རྟ་མགྲིན་གསང་སྒྲུབ། ཕྱག་རྡོར་འཁོར་ཆེན། སྨན་བླ། མི་འཁྲུགས་པ་ལྷ་དགུ་རྣམས་ཀྱི་དབང་། གདུགས་དཀར་ལྷ་17མའི་དབང་བཤད་སྤྲོད་དང་བཅས་པ། ཀུན་རིག་གི་དབང་། ཆོས་གྲྭའི་ནང་ནས་དགོན་གྲོང་ཀུན་ལ་ཐུགས་རྗེ་ཆེན་པོ་11ཞལ་གྱི་དབང་བཏོན་ཏེ། མཇུག་ཏུ་སྐྱ་སེར་ཀུན་ལ་མཇལ་ཁ་དང་། གྲྭ་བ་1000ལྷག་འདུས། འཇམ་དབྱངས་དཀར་སེར་གཉིས་དང་། དབྱངས་ཅན་མ་དཀར་མོ། རིགས་གསུམ་སྤྱི་སྒྲུབ། མགོན་པོ་བར་ཆད་ཀུན་སེལ། ལྷ་མོ། རྣམ་སྲས་སེར་ཆེན་རྣམས་ཀྱི་རྗེས་གནང་། དམ་ཅན་མགར་ནག་གི་སྲོག་གཏད། སྐུ་ལྔའི་སྲོག་གཏད། ཁྱུང་ཁྲའི་རྗེས་གནང་། དམིགས་བརྩེ་མའི་ལས་ཚོགས་11གི་ལུང་། སྒྲུབ་བརྒྱུད་ལུགས་ཀྱི་ཚེ་དབང་བཏོན་ཏེ་མཇུག་ཏུ་ཚོགས་འཁོར་བསྐོར། ཨ་ལགས་བསམ་གཏན་བསྟན་པའི་རྒྱལ་མཚན་ལ། བརྡ་སྤྲོད་བློ་གསལ་འཇུག་ངོགས་དང་། ལ་ཛ་དང་། ཚིག་རིང་གི་ཡིག་གཟུགས་བློ་རིག་ཟུར་རྒྱན་ཁྲིད། ཧོར་ཟླ་5པའི་ཚེས་4འི་ཉིན། འཁོར་ལོའི་ས་འཁོར་གནམ་འཁོར་སྲོག་ཤིང་འབྲི་ཚུལ་སོགས་ཁྲིད། ཚེས་5ནས་འདུལ་བ་མདོ་རྩའི་ཞལ་ལུང་དང་། ཞག་གསུམ་ཆོ་གའི་ཞལ་ལུང་བཏོན། འདུལ་སྡོམ་གྱི་དཔེ་ཁྲིད། ས་ལམ། རིན་ཆེན་ཕྲེང་བ། གྲུབ་མཐའ་རྩ་བ། དོན་70རྣམས་ཀྱི་དཔེ་ཁྲིད། བསམ་གཟུགས་ལེགས་བཤད་བུམ་བཟང་། དབུ་མ་ལུང་རིགས་སྒྲོན་མེའི་སེམས་ཙམ་དགག་པའི་བར་ཁྲིད། ཨ་ཁུ་ཚང་གི་བསྡུས་གྲྭ་ཁྲིད། བློ་གསལ་འཇུག་ངོགས། སྙན་ངག་དབྱངས་གསལ་ནང་མཛོད་ཁྲིད། འགའ་ཞིག་ལ་ལ་ཛ་དང་ཡི་གེ་ཁྲིད། ཉིན་གཅིག་གྲྭ་མང་ལ་ཐེག་ཆེན་གསོ་སྦྱོང་གི་ལུང་བཤད་པ་དང་བཅས། གདུགས་དཀར་འཁོར་ལོའི་ཁྲིད་བཏོན། དེ་ནས་སྔོ་ཤུལ་དགོན་དུ་སོང་ནས་གྲྭ་མང་ལ་ལམ་རིམ་བསྡུས་དོན་གྱི་ཁྲིད་བཏོན། གདུགས་དཀར་འཁོར་ལོ་བཞག། སྒོ་མང་ནས་སྤྲུལ་སྐུ་བསམ་གཏན་བསྟན་པའི་རྒྱལ་མཚན་གྱིས་སྦྱིན་བདག་བྱས་ཏེ་གྲྭ་མང་ནས་གནས་བཅུའི་བརྟན་བཞུགས་ཕུལ། སྤྲུལ་སྐུ་ཚང་གི་བཤད་པ་ལེགས་པོ་བྱས། དེ་ནས་འབར་ཁམས་སུ་སླེབས་ཏེ་ཁུལ་སྲིད་གྲོས་ཀྱི་ཚོགས་འདུར་ཞུགས། མི་དམངས་འཐུས་མི་ཚོགས་ཆེན་ལ་ཟུར་ཞུགས་བྱས། 31གི་ཉིན་མོར་སྲིད་གྲོས་ཀྱི་སྟོན་ཆེན་བྱས། དེར་ཞུགས་ནས་རང་བརྩམས་བསྟོད་ཚིག་སོགས་བསྒྲགས། འབར་ཁམས་ནས་ཀྱང་དཔེ་སྐྲུན་འགའ་བྱས། ཨ་ལགས་བསམ་གཏན་བསྟན་པའི་རྒྱལ་མཚན་ལ་བློ་གསལ་དགའ་སྟོན་ཁ་ཚང་དང་དབྱངས་ཅན་སྒྲ་དྲུག་ཀ་གི་སྟེང་ནས་སྒྲའི་རི་མོ་ཞིབ་ཁྲིད་ཀྱི་འགོ་བཟུང་། ཨ་ལགས་བསམ་གཏན་བསྟན་པའི་རྒྱལ་མཚན་དང་ཤེས་རབ་རྒྱ་མཚོ་གཉིས་ལ་ཕར་ཕྱིན་སྐབས་དང་པོའི་མཐའ་དཔྱོད་མཆན་དང་སྦྲགས་པ་ཉིང་བསྡུས་པར་ཁྲིད། རབ་གནས་མེ་ཡོས་ལོའི་ཟླ་11པའི་ཚེས་13ཉིན། སྤྱི་ལོ་1988ལོའི་ཟླ་དང་པོའི་ཚེས་12། སྨན་པ་བསྟན་ཁོ་དང་ཨ་ལགས་བསམ་གཏན་བསྟན་པའི་རྒྱལ་མཚན་སོགས་འགའ་ཞིག་ལ། འཕགས་པ་ཚེ་དང་ཡེ་ཤེས་དཔག་ཏུ་མེད་པའི་མདོ་དང་། རང་རྩོམ་ས་བདག་སྟོབས་ཀྱི་ཐིག་འདེབས་ཚུལ་རབ་གསལ་མེ་ལོང་ཞེས་བྱ་བ་དང་། སྟོབས་ཀྱི་སྐྱེས་མཆོག་ངག་འདོན་གྱི་རིམ་པ། སྐྱོ་མགུར་བླ་མ་མཁྱེན་མ། རྗེ་བཙུན་འཕགས་མ་སྒྲོལ་མ་ལ་འདོད་དོན་གསོལ་བ་དོན་གཉིས་ལྷུན་གྲུབ་ཅེས་བྱ་བ་དང་། ལུས་ངག་ཡིད་གསུམ་བཅིངས་གྲོལ། ཁ་མཆུ་ཞི་བྱེད་སོགས་ཀྱི་ལུང་བཏོན། ཧོར་ཟླ་11པའི་ཚེས་18ཉིན་མི་དགེ་སོང་། ཧོར་ཟླ་11པའི་ཚེས་20འི་ཉིན། གཟུངས་འཇུག་ཁྲིད་སྤོང་ཉིན་མོར་བྱེད་པའི་སྙིང་པོ་དང་། གཟུངས་འཇུག་གི་ཟུར་འདེབས་ཁྲིད་གསལ་ཀ་བར་ཆུ་རྒྱུན། གཟུངས་འབུམ་གྱི་མན་ངག་གཟུངས་འབུམ་གྱི་ལྷན་ཐབས་གནོད་སྦྱིན་དང་ཚོགས་བདག་འཁོར་ལོའི་སྒྲུབ་ཐབས། གཟུངས་འཇུག་གི་ལག་ལེན་མདོར་བསྡུས་བཅས་ཀྱི་ཁྲིད་བཏོན། 24འི་ཉིན་འགའ་ཞིག་ལ་ཀུན་མཁྱེན་འཇིགས་མེད་དབང་པོའི་གསུང་ཡི་དམ་སྒྲུབ་སྐོར་ལས། སྒྲོལ་མ་དཀར་མོ་ལ་བརྟེན་ནས་ཚེ་སྒྲུབ་པའི་ཆོ་ག་འཆི་མེད་བདུད་རྩིའི་བུམ་བཟང་དང་། སྒྲོལ་ལྗང་མངོན་རྟོགས་མདོར་བསྡུས། སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྒོ་ནས་བུམ་པ་སྒྲུབ་ཚུལ་རྣམས་ཀྱི་ལུང་བཏོན། དེའི་འཕྲོར་ཁྲིན་ཏུར་སོང་ནས་ཞིང་ཆེན་སྲིད་གྲོས་ཀྱི་ཚོགས་འདུ་དང་མི་དམངས་འཐུས་མིའི་ཚོགས་ཆེན་ལ་ཟུར་ཞུགས་བྱས། དེ་ནས་དམུ་དགེར་ཡོང་། མི་ཁ་ཤས་ལ་སྣར་ཐང་ལོ་ཙཱ་བས་མཛད་པའི་སྔགས་ཀློག་ཐབས་རྩ་འགྲེལ་ཁྲིད། ཧོར་ཟླ་12པའི་ཚེས་24འི་ཉིན། འཇམ་དབྱངས་ཉི་མའི་དྲིས་ལན་དང་། 25འི་ཉིན་བླ་མ་50བའི་རྣམ་བཤད་གཉིས་ཀྱི་ཁྲིད་དང་། དབྱངས་ཅན་མའི་བསྟོད་པ་ཆུ་འཛིན་དཀར་པོ་མ་དང་། མར་ཀུལ་ཞི་འདྲ་མ་གཉིས་ཀྱི་ལུང་བཏོན། རབ་གནས་ས་ཕོ་འབྲུག་ལོ། རང་ལོ་75བ། སྤྱི་ལོ་1988ལོར་ཧོར་ཟླ་དང་པོའི་ཚེས་5ནས་ཁ་ཤས་ལ་ནག་རྩིས་ཁྲིད། ཧོར་ཟླ་གཉིས་པའི་ནང་ཚེ་དཔོག་ལྷ་དགུའི་བསྙེན་པ་དང་། གྲྭ་བ་འགའ་ཞིག་ལ་ཐར་མདོའི་ལུང་བཏོན། ཧོར་ཟླ་དང་པོའི་28ཉིན། ཚ་བོ་བསླབ་གསུམ་རྒྱ་མཚོ་ཚོགས་ལ་ཞུགས། ཆོས་མཛད་དང་དགེ་འདུན་རེའི་ཕྱག་ཏུ་སྒོར་མོ་གསུམ་རེ་ཕུལ། སྐྱིད་འཇོག་ལ་ཡུལ་བ་ཚང་གིས་འབྲུ་གཅིག་ཕུལ། བདག་གིས་སྒོར་མོ་1000ལྷག་གི་དཔེ་རྒྱུན་བཞག་ཧོར་ཟླ་གཉིས་པའི་ཚེས་16ནས་གྲྭ་ཚང་ཡོངས་ལ་དགའ་ལྡན་ལྷ་བརྒྱ་མའི་ཁྲིད་དང་། 17ཉིན་འཇིགས་བྱེད་ལྷ་13མའི་དབང་གི་སྟ་གོན། དེའི་ཕྱིར་ཉིན་དེའི་དབང་། 20འི་ཉིན་འཇིགས་བྱེད་དཔའ་བོ་གཅིག་པའི་དབང་དང་། མགོན་པོ་ཕྱག་དྲུག་གི་རྗེས་གནང་། 21ཉིན་གསང་འདུས་ཀྱི་དབང་། 22ཉིན་རྟ་མགྲིན་གསང་སྒྲུབ་ཀྱི་དབང་དང་། དམ་ཅན་མགར་ནག་གི་སྲོག་གཏད། 23ཉིན་ཀུན་རིག་གི་དབང་དང་རྟ་མཆོག་རོལ་པའི་དགོངས་རྒྱན་གྱི་ལུང་། 24འི་ཉིན་མི་འཁྲུགས་པ་ལྷ་དགུའི་དབང་དང་གྲུབ་མཐའ་རྩ་བའི་ལུང་། 25འི་ཉིན་ཚེ་དཔོག་ལྷ་དགུའི་དབང་དང་། 26ཉིན་འཇམ་དབྱངས་དམར་སེང་དང་འཇམ་དབྱངས་དམར་སེར། འཇམ་དབྱངས་ནག་པོ་རྣམས་ཀྱི་རྗེས་གནང་། འཇམ་དཔལ་མཚན་བརྗོད་ཀྱི་ལུང་། 27ཉིན་ཆོས་རྒྱལ་ཕྱི་ནང་གསང་གསུམ་གྱི་རྗེས་གནང་། རྟ་ཕྱག་ཁྱུང་གསུམ། ལྷ་མོ། དམ་ཅན་སེང་ཞོན། སེང་གདོང་གཙོ་འཁོར་གསུམ་རྣམས་ཀྱི་རྗེས་གནང་། མཇུག་ཏུ་རིགས་གསུམ་གཅིག་སྒྲུབ་ཀྱི་རྗེས་གནང་བཏོན། བསྒྲུབ་བྱ་བཅུ་ཕྲག་ཁ་ཤས་ལ་དགེ་ཚུལ་སློང་གི་སྡོམ་པ་ཕོག་སློབ་བུ་དུ་མ་ཞིག་ལ་སུམ་ཅུ་པ་དང་གྲུབ་མཐའ་རིན་ཆེན་ཕྲེང་བ། འདུལ་སྡོམ་གྱི་དཔེ་ཁྲིད། དབུ་མ་ལུང་རིགས་སྒྲོན་མེའི་རྣམ་ཁྲིད། གཞི་གསུམ་ཆོ་གའི་ཞལ་ལུང་བཏོན། ཚོགས་ཆོས་གྲྭ་ལ་དོ་དམ་དང་འདུ་ཁང་གསར་བཞེངས་ལ་བཀོད་ཁྱབ་དང་དོ་དམ་བྱས། ཨ་ལགས་བསམ་གཏན་བསྟན་པའི་རྒྱལ་མཚན་སླེབས་ནས་ཁོང་ལ་སྒྲ་དང་སྡེབ་སྦྱོར་སོགས་སུ་མུ་མཐུད་ནས་ཁྲིད། དེ་ནས་དགེ་འདུན་20དང་རྟེན་འབྲེལ་ཀུན་གཞིའི་མཐའ་དཔྱོད། བསམ་གཟིགས་སོགས་ཁྲིད། འགའ་ཞིག་ལ་རིག་བྱེད་མ་ཞི་སྒྲུབ་ཀྱི་ཐུན་མོང་དང་ཐུན་མོང་མ་ཡིན་པའི་རྗེས་གནང་བཏོན། འཇིགས་མེད་དབང་པོ་ཡི་དམ་སྒྲུབ་སྐོར་ལས་མཁའ་སྤྱོད་མའི་སྒྲུབ་ཐབས། ཨ་ལགས་རིན་པོ་ཆེའི་གསུང་ལྷ་མོ་གུ་རུ་ཀེ་ལིའི་སྒྲུབ་ཐབས། འཇམ་དབྱངས་དཀར་པོ་ལ་བརྟེན་པའི་བླ་མའི་རྣལ་འབྱོར། བསྟོད་པ་དོན་གསུམ་མ་རྣམས་ཀྱི་ལུང་བཏོན། ཧོར་ཟླ་8པའི་ཚེས་29འི་ཉིན་གཟའ་ཉི་མ་གདོང་གང་མའི་རྗེས་གནང་བཏོན། ཧོར་ཟླ་8པའི་ཚེས་29འི་ཉིན་གཟའ་ཉི་མ་གདོང་གང་མའི་རྗེས་གནང་བཏོན། ཧོར་ཟླ་དགུ་པའི་22ཉིན་དགེ་ཚུལ་11བསྒྲུབས། སྔར་སྔ་བར་ཡོད་སྐབས་པཎ་ཆེན་ཐམས་ཅད་མཁྱེན་པས་གུང་ཐང་རིན་པོ་ཆེ་བརྒྱུད་དེ་ཨ་ལགས་བླ་ཁོ་རྡོ་རྗེ་འཆང་གི་རྣམ་ཐར་ས་བོན་དང་ལྷ་དར་སྲིད་དུ་རིང་བ་བཅས་བསྐུར་ཏེ། རྣམ་ཐར་རྩོམ་རྒྱུའི་བཀའ་ལུང་གསེར་གྱི་མེ་ཏོག་སྤྱི་བོར་བབས། དེ་ནས་བཟུང་སྟེ་ཞར་ཞོར་ལ་བྲིས་ཏེ་ལོ་དེའི་ཧོར་ཟླ་10པའི་25འི་ཉིན་མཇུག་རྫོགས་པར་བྲིས། དེ་རྗེས་སྐོར་ཞིག་ལ་གྲུབ་མཐའ་རིན་ཆེན་ཕྲེང་བ་ཁྲིད། དེ་རྗེས་ཐུགས་རྗེ་ཆེན་པོ་རྒྱལ་བ་རྒྱ་མཚོའི་བསྙེན་པ་དང་། པཎ་ཆེན་ཐམས་ཅད་མཁྱེན་པ་དགོངས་པ་རྫོགས་པའི་མདུན་དང་གདུང་མཆོད་བྱེད་པའི་བཀོད་པ་བྱས། རབ་གནས་ས་མོ་སྦྲུལ་ལོར་རང་ལོ་76པ། སྤྱི་ལོ་1989ལོ་ཧོར་ཟླ་དང་པོའི་ཚེས་1ཉིན། འགའ་ཞིག་ལ་ཚེམ་མདོའི་ལུང་བཏོན། སྨོན་ལམ་གྲོལ་ནས་18ཉིན་འབར་ཁམས་སུ་སླེབས། དེ་ནས་སྤྱི་ཟླ་3པའི་ཚེས་1ཉིན་ཁུལ་སྲིད་གྲོས་སྐབས་བརྒྱད་པའི་ཚོགས་ཆེན་ལ་ཞུགས། བདག་སླར་ཀྲུའུ་ཞི་གཞོན་པར་བདམས། སྤྱི་ཟླ་3པའི་ཚེས་18ཉིན་པེ་ཅིན་དུ་རྒྱལ་ཡོངས་སྲིད་གྲོས་སྐབས་བདུན་པའི་ཐེངས་གཉིས་པའི་ཨུ་ཡོན་ཚོགས་འདུར་ཞུགས། བདག་རྒྱལ་ཡོངས་སྲིད་གྲོས་ཨུ་ཡོན་དུ་བདམས། ཁོང་སྐྱབས་མགོན་རིན་པོ་ཆེས་ཇོ་བོ་བླ་བྲང་དུ་ཡོང་ནས་བཀའ་ཆོས་ཞུས་མ་ཞུས་ཀུན་ཐོན་ཞེས་བཀའ་གནང་། སྤྱི་ཟླ་4པའི་ཚེས་15འར་ཁྲིན་ཏུར་སོང་ནས་རྒྱུན་ལས་ཨུ་ཡོན་གྱི་ཚོགས་འདུར་ཞུགས། སྤྱི་ཟླ་5པའི་ཚེས་12ཉིན་རྔ་བར་སོང་། ཀིརྟིའི་རྒྱུད་པའི་ཁྲི་པ་གསེར་སྲིབ་སོགས་ལ་འཇམ་དབྱངས་དཀར་པོ་དང་དྲག་པོ་སུམ་སྒྲིལ་གྱི་རྗེས་གནང་། ཧོར་ཟླ་4པའི་ཚེས་25འི་ཉིན། སྒོ་མང་སྒར་དུ་སོང་ནས་ཉིན་གསུམ་ལ་ནཱ་ག་རག་ཤ་ སེང་གེའི་སྒྲ། དྲག་པོ་གསུམ་སྒྲིལ། ཀླུ་དབང་རྒྱལ་པོ། འཇམ་དབྱངས་སྨྲ་སེང་། རྟ་མགྲིན་སྐྱེར་སྒང་ལུགས་རྣམས་ཀྱི་རྗེས་གནང་བཏོན། ས་ག་ཟླ་བའི་གནམ་གང་ཉིན་སྒྲུབ་ཞྭ་50་ལྷག་ལ་དགེ་ཚུལ་སློང་གི་སྡོམ་པ་ཕོག་ཧོར་ཟླ་5་པའི་ཚེས་1་ཉིན་སྔོ་ཤུལ་དགོན་དུ་སོང་ནས་རིགས་གསུམ་སྤྱི་སྒྲུབ་ཀྱི་རྗེས་གནང་བཏོན། ཚུར་སྒོ་མང་ལ་ཡོང་། གཏོར་མ་རྒྱ་རྩིས་ཕྱག་ཁྲིད་བཏོན། ཚེས་5འི་ཉིན་འདུ་ཁང་གི་གོ་སར་ས་བདག་སྟོབས་ཤེས་ཐིག་བརྒྱབ། ཧོར་ཟླ་5་པའི་ཚེས་11་ལ་སྟག་ཚ་སྒར་དུ་འབྱོར། 16་ནས་གྲྭ་ཚང་ལ་བདེ་ལམ་ཚིགས་བཅད་མའི་ཁྲིད་ཉིན་ལྔ་ལ་བཏོན། 21་ནས་ཉིན་གསུམ་ལ་ཚེ་གཅིག་ཉམས་ལེན་གྱི་ཁྲིད་བཏོན། དེའི་སྐབས་བཀའ་ཆོས་ཀྱི་མཇུག་ཏུ་བསྡུས་རིས་དཔེ་ཁྲིད་བྱས་ཏེ་དམ་བཅའ་ཚུགས་པ་ཉིན་བདུན་ལ་བྱས། ཨ་ལགས་དང་བསླབ་གསུམ་རྒྱ་མཚོ་གཉིས་དམ་བཅའ་ལ་ཞུགས་སུ་བཅུག 25འི་ཉིན་དགེ་སློང་30་དང་དགེ་ཚུལ་10་ཙམ་བསྒྲུབས། 27་ལ་ཀུན་རིག་གི་དབང་བཏོན། 28་ལ་འཇིགས་བྱེད་དཔའ་གཅིག་གི་དབང་། 29་ར་ཐེག་ཆེན་གསོ་སྦྱོང་གི་ལུང་བྱིན། ཨ་ལགས་བསྟན་པའི་རྒྱལ་མཚན་དང་བསླབ་གསུམ་རྒྱ་མཚོ་གཉིས་ཀྱིས་ཞུས་ངོར་རྟ་མགྲིན་ཡང་གསང་གི་དབང་བཏོན། ཧོར་ཟླ་6་པའི་ཚེས་1་ཉིན། རྡོ་རྗེ་རྣམ་འཇོམས་ལྗང་སྔོན། རིག་བྱེད་མ་ཐུན་མོང་དང་ཐུན་མོང་མ་ཡིན་པ་གཉིས། སེང་གདོང་གཙོ་འཁོར་གསུམ། ལོ་གྱོན་མ་སེར་མོ་རྣམས་ཀྱི་རྗེས་གནང་བཏོན། ཚེས་2་ཉིན་བདེ་མཆོག་ལཱུ་ཡི་དབང་དང་མགོན་པོ་ཕྱག་དྲུག་པའི་རྗེས་གནང་བཏོན། ཚེས་3་ཉིན་ཆོས་རྒྱལ་ཞི་སྒྲུབ། དཔལ་ལྡན་ལྷ་མོ། རྣམ་སྲས་སེར་ཆེན་རྣམས་ཀྱི་རྗེས་གནང་བཏོན། ཚེས་4། 5། 6་གསུམ་ལ་ངལ་གསོས། ཚེས་7་ལ་ཞག་གསུམ་ཆོ་གའི་ཞལ་ལུང་། ཚེས་8་ཉིན་བོད་སྨན་ཁང་གི་ཞུས་ངོར་སྨན་བླ་བདེ་གཤེགས་བརྒྱད་དང་ཞིང་བློན་གྱི་རྗེས་གནང་། 9འི་ཉིན་ཞག་གསུམ་ཆོ་གའི་ཞལ་ལུང་གི་མཇུག་བཏོན། 10་དང་11། 12། 13་བཞི་ལ་སྔགས་ཀྱི་ས་ལམ་ཁྲིད། དེ་དག་གི་མཇུག་ཏུ་བསྡུས་ར་ཁྲིད་དེ་ཉིན་བདུན་གྱི་རིང་ལ་དམ་བཅའ་བཙུགས། ཁྱོན་ཉིན་14་ར་དཔེ་ཁྲིད་དང་དམ་བཅའ་བཙུགས། 14འི་ཉིན་བསྡུ་བ་སོགས་བྱས། 15འི་ཉིན་བླ་བྲང་བཀྲ་ཤིས་འཁྱིལ་དུ་སླེབས། 18་ཉིན་ནས་དབྱངས་ཅན་དགྱེས་ལའི་ཞལ་ལུང་བཏོན། ཧོར་ཟླ་7་པའི་ཚེས་1་ནས་14འི་བར་བདེ་གསང་འཇིགས་གསུམ་གྱི་བསྐྱེད་རྫོགས་ཀྱི་ཁྲིད་བཏོན། 15འི་ཉིན་དགའ་ལྡན་ལྷ་བརྒྱ་མའི་ཁྲིད་དང་དགའ་ལྡན་འཕོ་ཁྲིད་བཏོན། 16། 17། 18། 19་རྣམས་ལ་དབྱངས་ཅན་བཛྲ་ཊཱི་ཀ་ཞལ་ལུང་གི་མཇུག་བཏོན། 20འི་ཉིན་གསང་འདུས་འཇམ་པའི་རྡོ་རྗེའི་དབང་གི་སྟ་གོན་དང་ལམ་རིམ་བསྡུས་དོན་གྱི་ཁྲིད་བཏོན། 21་ཉིན་གསང་འདུས་འཇམ་པའི་རྡོ་རྗེའི་དབང་། 22་ཉིན་གསང་འདུས་འཇིགས་བྱེད་དབང་ཕྱུག་གི་དབང་། 23་ཉིན་ནག་པོ་སྤྱོད་པའི་བདེ་མཆོག་གི་དབང་། 24འི་ཉིན་རྟག་པའི་སྒྲོལ་མའི་དབང་དང་ཆོས་སྐོར་ཆ་ཚང་གི་ལུང་བཏོན། ཚེས་25འི་ཉིན་ནས་སྒྲུབ་ཐབས་རྒྱ་མཚོའི་རྗེས་གནང་རྒྱ་གཞུང་གི་ལུང་དང་བཅས་པ་བཏོན། པྲ་ཏིའི་རྟགས་འཇུག་གི་ཁྲིད་བཏོན། ཧོར་ཟླ་8་པའི་ཚེས་26་ནས་བ་རི་རྒྱ་རྩེའི་རྗེས་གནང་རྒྱ་གཞུང་གི་ལུང་དང་བཅས་པ་བཏོན། ཧོར་ཟླ་9་པའི་ཚེས་4་ནས་སྣར་ཐང་རྒྱ་རྩེའི་རྗེས་གནང་ཡིག་རྙིང་གི་ལུང་དང་བཅས་པ་བཏོན། ཚེས་7་ཉིན་སྣར་ཐང་གི་མཇུག་དང་ཀུན་མཁྱེན་གསུང་ལོ་གྱོན་མའི་སྒྲུབ་ཐབས་ལས་ཚོགས་དང་བཅས་པའི་ལུང་བཏོན། དེའི་ཕྱི་ཉིན་ཚེ་དབང་འཆི་མེད་རྡོ་རྗེའི་སྲོག་ཤིང་བཏོན། མཇུག་ཏུ་མང་ཚོགས་ལ་མཇལ་ཁ་བཏང་། ཚེས་9འི་ཉིན་ཡོན་ཏན་གཞིར་གྱུར་མའི་ཁྲིད་དང་དགའ་ལྡན་འཕོ་ཁྲིད་བཏོན། དེའི་སྐབས་ཤིག་ཏུ་སྐྱབས་མགོན་ཐམས་ཅད་མཁྱེན་པའི་བཀའ་གསུང་བཞིན་སྐབས་བཞི་བ་མན་ཆད་དང་ཚོགས་སུ་མ་ཆད་ཀྱང་དཔེ་ཁྲིད་བྱས་ནས་བསྡད་ཡོད་པ་དང་། ངལ་རྩོལ་བ་བཅས་བསྡུས་ཏེ་ཉིན་བདུན་ལ་དམ་བཅའ་བཙུགས་ཏེ་རྩོད་པ་ཤུགས་ཆེན་པོ་བྱས་ཏེ་དེ་ལ་ལྟ་རྟོག་བྱས། དེའི་སྐབས་ཤིག་ཏུ་འདུ་ཕུང་ཅུང་ཟད་མི་བདེ་བ་བྱུང་སྟབས་ཉིན་ཁ་ཤས་ལ་ངལ་གསོས། སློབ་མ་རྣམས་ཀྱིས་རིམ་གྲོ་རྣམ་རྒྱལ་གཟུངས་རིང་ཚར་300། གནས་བཅུ་ཚར་1198། སེང་གདོང་མ་10104500། གདུགས་དཀར་ཚར་22513། མདོ་ཚར་3500། སྒྲོལ་མ་ཚར་1040། ཚེ་མདོ་ཚར་945། གསང་འདུས་ལྷོ་སྒོ་ཚར་14། བརྒྱ་བཞི་ཚར་བཞི་དང་། ལུས་ངག་ཡིད་གསུམ་བཅིངས་གྲོལ་སོགས་རང་འགུལ་གྱིས་བསྒྲུབས་སོ། 15འི་ཉིན་སྒྲུབ་བྱ་70་ཞིག་ལ་དགེ་སློང་དང་དགེ་ཚུལ་དགེ་བསྙེན་རྣམས་ཀྱི་སྡོམ་པ་ཕོག། ཚེས་18་ཉིན་སྟག་ཚ་སྒར་དུ་འབྱོར། 20འི་ཉིན་སྒྲུབ་བྱ་གསུམ་ལ་དགེ་ཚུལ་གྱི་སྡོམ་པ་ཕོག། 21་ཉིན་གང་ང་བཟའ་བཏུང་བག་རྩེ་དང་བཅས་པའི་སྲོག་དབང་སྲོག་གཏད་བཏོན། 9་པའི་22་ཀྱི་དུས་ཆེན་ཉིན་ཀླུ་དབང་རྒྱལ་པོ་དང་། འཛམ་དཀར་ལྷ་ལྔའི་རྗེས་གནང་། ཐུའུ་བཀྭན་གསུང་དྲག་པོ་གསུམ་སྒྲིལ་གྱི་སྒྲུབ་ཐབས་སྦྱིན་སྲེག་དང་བཅས་པའི་ལུང་བཏོན། བླ་བྲང་འདུ་ཁང་དུ་འབུལ་རྒྱུའི་ཀུན་བཟང་འཁོར་ལོ་ཞིག་བརྩམས། དེ་སྐབས་ཤིག་ཏུ་སྨན་པ་ཁ་ཤས་ལ་སྒྲོལ་བསྟོད་དང་སེང་གདོང་མ་སོགས་ཀྱི་ལུང་བཏོན། 28་ཉིན་འབར་ཁམས་སུ་སླེབས། དེ་ལྟར་རང་ལོ་76་བར་གྱི་བྱུང་བ་མདོར་བསྡུས་ཤིག་བྲིས་པ་ཡིན་ལ། སྤྱིར་བདག་གཞོན་དུས་ནས་ཆོས་སྒོར་ཞུགས་པ་ཡིན་ཀྱང་ཆོས་དང་ཆོས་མིན་འདྲེས་མའི་འཁོར་བའི་རྒྱ་མཚོར་ལྷུང་སྟེ། རྒྱུ་དུག་གསུམ་གྱི་དབང་གིས་འབྲས་བུ་སྡུག་བསྔལ་གསུམ་གྱིས་མནར་བའི་ལོ་རྒྱུས་ཡིན་ལ། དེའི་ནང་ནས་གཞོན་དུས་གྲྭ་རྐྱང་དཀྱུས་མའི་ལུགས་ཀྱི་སློབ་གཉེར་ཅུང་ཟད་བགྱིས་པ་དང་། བླ་མ་སངས་རྒྱས་དངོས་དག་ལས་ཆོས་བཀའ་ཅི་རིགས་ཐོས་པའི་སྐལ་བ་ཐོབ་པ་དང་། ཡི་དམ་ལྷའི་བསྙེན་པ་རེ་གཉིས་དང་། ལོ་ཤས་ལ་ཆབ་སྲིད་ཀྱི་དབང་དུ་སོང་ནས་ཅི་མིན་འདི་མིན་ངང་ལ་མི་ཚེ་ཟད་པ་དང་། ལོ་ཤས་རེ་ལ་གཞན་ཕན་གྱི་མིང་བཏགས་ནས་འཆད་སྤེལ་རེ་བྱས་ཤིང་རང་ལོ་70་ལ་སླེབས་པ་ནས་སྲིད་ཀྱི་ཟླ་འོད་གསལ་བའི་འོག་ནས། དབང་རྗེས་གནང་སོགས་ཆོས་རྒྱུན་སྤེལ་ཁུལ་བྱས་ལ། རང་དགོན་མི་དགེ་བཀྲ་ཤིས་འཁོར་ལོའི་དགོན་དུ་འདུ་ཁང་ཞིག་ཕུག་ནས། བཀའ་བསྟན་སོགས་དང་རྗེ་ཡབ་སྲས་དང་ཀུན་མཁྱེན་ཡབ་སྲས་སྐུ་ཕྲེང་གི་གསུང་འབུམ་སོགས་གསུང་འབུམ་ཁ་ཤས་དང་། གནས་བརྟན་16་གི་སྐུ་སོགས་སྐུ་གསུང་ཐུགས་རྟེན་ཁ་ཤས་བཞེངས་དང་བཞེངས་བཞིན་ཡོད། ཅེས་རང་གི་བྱུང་བ་བརྗོད་པ་རང་སྲིད་ཨ་ཏིར་ཤ་ཞེས་བྱ་བ་འདི། གཞན་དུ་མས་སྔ་ཕྱིར་བསྐུལ་བར་བརྟེན། རང་ལོ་76་པ་སྤྱི་ལོ་1989་རབ་གནས་ས་སྦྲུལ་ལོའི་ཧོར་ཟླ་10་པའི་དམར་ཕྱོགས་ཀྱི་རྒྱལ་བ་གཉིས་པར་མཇུག་གྲུབ་པར་སྦྱར་བའོ། འབར་ཁམས་ནས་ཧོར་ཟླ་10་པའི་25འི་ཉིན་སྤྱི་ལོ་1989་ལོའི་ཟླ་11་པའི་ཚེས་22་ནས་ལམ་དུ་ཞུགས་ཏེ་དགོང་མོ་ཁྲིན་ཏུར་སླེབས། 26་ཉིན་འབྱོར་ཐོ་བཀོད། 27་ཉིན་ནས་ཞིང་ཆེན་སྲིད་གྲོས་རྒྱུན་ལས་ཨུ་ཡོན་གྱི་ཚོགས་འདུར་ཞུགས། དེའི་སྐབས་སུ་སི་ཁྲོན་ཞིང་ཆེན་བོད་ཡིག་སློབ་གྲྭའི་ཞའོ་ཀྲང་གཞོན་པ་རྡོ་རྗེ་དགྲ་འདུལ་དང་། ཁོ་ཀྲང་རིག་འཛིན་རྣམ་རྒྱལ་སོགས་ཀྱིས་སེར་སྣ་ལྷ་དར་གྱི་ཕྱིར་བསྟན་གྱིས། ངེད་ཅག་གི་སློབ་གྲྭའི་ནང་དུ་ཅིས་ཀྱང་ཕེབས་པའི་བཀའ་དྲིན་སྐྱོང་དགོས་ཞེས་ནན་གྱིས་ཞུ་བར་བརྟེན་ཡོང་རྒྱུ་ཁས་བླངས། ཧོར་ཟླ་11་པའི་ཚེས་3་ཉིན་སྤྱི་ལོ་1989་ལོའི་ཟླ་11་པའི་ཚེས་30་ཕྱིར་ལམ་དུ་བཏགས་ཏེ་དབུས་གྲས་སུ་བསྡད། དེའི་ཕྱིར་ཉིན་འབར་ཁམས་སུ་སླེབས་ནས་རྒྱལ་དགེ་དགོན་གྱི་གྲྭ་བ་གཉིས་སླེབས་ནས་རྒྱལ་དགེ་དགོན་བཀྲ་ཤིས་རབ་བརྟན་གླིང་གི་བྱུང་རབས་ཤིག་དགོས་ཞུས་པར་བརྟེན་བརྩམས། ཚེས་10འི་ཉིན་གྲྭ་བ་དེ་གཉིས་ལ་དགའ་ལྡན་ལྷ་བརྒྱ་མ་དང་། དེ་ལྟར་མཁའ་དབྱིངས་མ། ཡོན་ཏན་གཞིར་གྱུར་མ། ལམ་རིམ་སྨོན་ལམ་རྣམས་ཀྱི་ལུང་བཏོན། ཧོར་ཟླ་11་པའི་ཚེས་22་སྤྱི་ལོ་1989་ལོའི་ཟླ་12་པའི་ཚེས་19་ཉིན། རྔ་བ་བོད་རིགས་རང་སྐྱོང་ཁུལ་སྲིད་གྲོས་ཨུ་ཡོན་ལྷན་ཚོགས་སྐབས་བརྒྱད་པའི་གྲོས་ཚོགས་ཐེངས་བདུན་པ་འཚོགས་པའི་འབྱོར་ཐོ་བཀོད། 23་ཉིན་ནས་ཉིན་གསུམ་ལ་རྒྱུན་ལས་ཨུ་ཡོན་ལྷན་ཚོགས་ཀྱི་ཚོགས་འདུ་དངོས་ལ་ཞུགས། ཧོར་ཟླ་11་པའི་ཚེས་27། 28་གཉིས་ལ་སྲིད་གྲོས་ཁང་གིས་གསར་དུ་བཞེངས་པའི་འདུ་གནས་ཀྱི་ནང་དུ་སྤོས། འདི་སྐབས་སུ་ཆོས་དང་རིག་གནས་ཀྱི་འབྲེལ་བ་སྤྱི་ནོར་ཕུན་ཚོགས་ཞེས་པ་ཞིག་བརྩམས།